ནིའུ་ཡོག་དང་ནིའུ་ཇར་སི་ས་ཁུལ་དུ་བཞུགས་ཡོད་པའི་སྟོང་དཔོན་ཅན་གྱི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡས་ཡིན། འདི་སྔོན་ལ་ད་ནད་རིམས་ཏོག་དབྱིབས་ཀྱི་རྐྱེན་པས་ད་རྒྱ་གར་བལ་ཡུལ་ས་ཆ་གང་སར་དཀའ་ངལ་འཕྲད་བཞིན་པའི་ད་རྒྱ་གར་གྱི་གཙོ་བོ་ད་ཝཱ་ར་ཎ་སི་རྒྱ་གར་གྱི་སྐྱོ་བོ་རྣམས་ལ་ང་རང་ཚོ་ད་ལྟ་གུར་ད་ཆར་ཆུ་ཡི་རྐྱེན་པས་དཀའ་ངལ་ཞེ་པོ་འཕྲད་བསྡད་པ་ཡིན་ཙང་། དགེ་བཤེས་ལགས་ཝཱ་ར་ཎ་སི་སློབ་དགེ་དགེ་བཤེས་ལགས་རྣམ་པ་གཉིས་ལ་གྲོས་བསྡུར་ཞུས་པ་གཞིར་བཟུང་གིས་ང་རང་ཚོ་གུར་27་ཉོས་ནས་ད་རྒྱ་གར་མི་ཚང་སྐྱོ་བོ་དེ་ལ་ཕུལ་བ་ཡིན། འདིའི་སྐབས་ལ་འགྲོ་སོང་སོང་བ་དེ་887་འོ་དེ་འདྲ་ཞིག་ཕྱིན་ཡོད་རེད། འདི་ཞལ་འདེབས་གནང་མཁན་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། རྣམ་པ་ལྷན་རྒྱས་ཀྱིས་གང་བསགས་པའི་དགེ་བ་དེ་ཉིད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དང་། བསྟན་པ་ཀུན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་ཐུགས་ཀྱི་དགོངས་གཞི་ལྷུན་གྱིས་གྲུབ་པའི་སྨོན་འདུན་དང་ཐུགས་སྨོན་སྐྱབས་འཇུག་གང་རྒྱས་ཀྱིས་གནང་རོགས་གནང་ཞུ་ཡས་ཡིན། སླར་ཡང་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ། བརྒྱུད་ནས་བྱུང་བའི་ད་མངའ་སྡེ་གཞན་གནས་སྡོད་བཞུགས་པའི་དམ་ཚིག་ཅན་གྱི་ཆོས་གྲོགས་རྣམས་ནས་ཨ་ནི་ཞལ་འདེབས་བྱུང་བ་འདི་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་ཨ་ནི་ཉག་ཕྲ་བའི་དེ་འདྲ་གི་དུས་ཚོད་དེ་ལ་ཨ་ནི་རྒྱ་གར་དང་བལ་ཡུལ་གྱི་ཉམ་ཐག་རྣམས་ལ་སྐམ་ཟས་དང་ཟས་སྦྱིན་ཨ་ནི་ཉམ་ཐག་རྣམས་ལ་མཐུན་རྐྱེན་སྦྱར་ཡའི་ཆེད་དུ་ལ་ཨ་ནི་ཞལ་འདེབས་གནང་མཁན་གྱི་མཚན་ཐོ་མ་ཅིག་ཞུ་ཡས་ཡིན། ད་ད་ལྟ་དེ་སར་ནཱཐ་གི་ཉེ་འཁོར་དེ་ལ་ནི་ད་ལྟ་ད་ཉམ་ཐག་དབུལ་ཕོངས་ཚོ་ཁ་སང་ཟས་དང་འདི་ཚོ་ཅིག་ཚང་མ་བྱུང་རེད། ཡིན་ན་ཡང་ད་ལྟ་ཨ་ནི་ཆར་དུས་ཡིན་དུས་སྒང་ལ་ཆུ་ཐིགས་པ་རྒྱག་བྱས་ཨ་ནི་ཞེ་པོ་ཅིག་ཁོང་ཚོ་དཀའ་ངལ་འཕྲད་བསྡད་པ་རེད་ཤག་དེ་ཡིན་དུས་ཁོང་ཚོ་ལ་ཏིར་པལ་ད་འདུག་སེ་ཅིག་རེ་རེ་འདུག་སེ་ཅིག་ཁྱིམ་ཚང་རེ་རེ་ཏིར་པལ་རེ་རེ་འདུག་སེ་ཅིག་ཨ་ནི་འདུག་སེ་སྦྱིན་རེད་ཟེར་ཞུ་ཡས་ཡིན། སྦྱིན་བདག་རྣམ་པ་ཚོའི་མཚན་གཞུང་ཞུ་ན། སྐལ་བཟང་ཆོས་སྒྲོན་དང་བསྟན་འཛིན་བསོད་ནམས་ནང་མི་ཨ་ནི་ནས་ཨ་ནི་ཚེ་འདས་ཨ་ནི་ཨ་མ་ཚེ་རིང་བུ་ཁྲིད་ཆེད་དུ་ཨ་ནི་འདུག་སེ། དེ་ནས་ཚེ་རིང་དབྱངས་ཅན་ཨ་ནི་རྡོ་རྗེ་གླིང་ནས་ཡིན་པ་བྱས། ཨ་ནི་ཚེ་འདས་བསྟན་འཛིན་བདེ་སྐྱིད་ལགས། བཀྲ་ཤིས་སྒྲོལ་མ་ནང་མི། ཚེ་བརྟན་དབྱངས་སྐྱིད་ལགས། ཨ་ནི་ཚེ་རིང་དབང་མོ་ལགས། སྐྱིད་འཛོམས་མཚོ་མོ། བསྟན་འཛིན་ཆོས་རྒྱལ་དང་དབྱངས་ཅན་སྒྲོལ་དཀར། བདེ་ཆེན་དབང་མོ། དཀོན་མཆོག་ནང་མི། ཚེ་རིང་དབྱངས་ཅན། ཕུན་ཚོགས་སྒྲོལ་མ། བསོད་ནམས་སྒྲོལ་མ་དང་ནང་མི། ཨ་ནི་ཇོ་ནི་ཕེ་མི་ལི། ཚེ་རིང་དབང་མོ། སྒྲོལ་མ་ཚེ་རིང་། བྱང་ཆུབ་ཐ་ཀུ་རི། སྒྲོལ་དཀར་ལྷ་མོ་དང་ནང་མི། ཚེ་རིང་དཔལ་འཛོམས་དང་ནང་མི། བསོད་ནམས་ཆོས་འཕེལ་དང་བསྟན་འཛིན་མཁྱེན་རབ། བསྟན་འཛིན་མཚོ་མོ་དང་ནང་མི། དགེ་ལེགས་ཁེ་ལི་ཨེན། བསྟན་འཛིན་པད་མ་དགེ་ལེགས། བསྟན་འཛིན་དགེ་ལེགས། རྣམ་རྒྱལ་རྡོ་རྗེ། ཨ་མ་ཉི་མ་སྒྲོལ་མ་དང་། བསྟན་འཛིན་འཇིགས་མེད་ནང་མི། ཚེ་རིང་རྡོ་རྗེ་དང་ཨ་མ་ཉི་མ་སྒྲོལ་མ། ཚེ་རིང་དོན་གྲུབ་དང་གཡང་འཛོམས་ནང་མི། ཚེ་རིང་སྒྲོལ་མ་ཨ་ནི་སྨན་ཞབས་པ། བཀྲ་ཤིས་དོན་གྲུབ་ནང་མི། བསྟན་སྒྲོལ་དབུ་སྐྱབས་ནང་མི། ཕ་རི་ནོར་སྒྲོལ། བསོད་ནམས་དབང་འདུས། བསྟན་འཛིན་འཕེལ་རྒྱས། བཀྲ་ཤིས་དབང་རྒྱལ་དང་འཕྲིན་ལས་སྒྲོལ་མ། ངག་དབང་ཆོས་སྒྲོན། རྡོ་རྗེ་སྒྲོལ་མ། ཚེ་རིང་ཆོས་འཛོམས། ཀྲོ་ནི་ཅོའུ་ར་ཝ་སི་ཏྲ། ས་ར་ཅོའུ་ར་ཝ་སི་ཏྲ། ཨ་ན་ཝི་ལམ་ཧོབ། རིག་འཛིན་ཆོས་སྒྲོན། ཚེ་རིང་གཡང་འཛོམས། ཚེ་རིང་ལྷ་མོ་དགོན་གསར། མཚམས་གཅོད་སྒྲོལ་མ། སྟག་ས། འབུམ་ལྡན་ཆོས་སྒྲོན། འབྲུག་སྒང་། ཚེ་རིང་ཆོས་སྒྲོན། དབྱངས་ཅན་དོན་གྲུབ། བསྟན་འཛིན་སེམས་དཔའ་དང་བཀྲ་ཤིས་ཚེ་རིང་། གཉན་བདག་ཤེར་པ། པད་མ་ལྷ་སྒྲོན་དང་ནང་མི། བསོད་ནམས་ནོར་བུ་དང་ནང་མི། བསྟན་འཛིན་རྣལ་འབྱོར། བསྟན་འཛིན་མིག་དམར་དང་ནང་མི། དབྱངས་ཅན་བི་ས། རྣམ་གྲོལ་དབུ་སྐྱབས། ཟླ་བ་སྒྲོལ་མ། ཚེ་རིང་ལྷ་སྒྲོན། བསོད་ནམས་ཆོས་རྒྱལ་དང་ནང་མི། པད་མ་ཆོས་འཛིན་ལགས། སྔགས་སྲས་ལགས། བསྟན་འཛིན་གཡུ་སྒྲོན་དང་རྒྱལ་མཚན། ལྷ་སྒྲོན་བཟང་མོ། Light Offering། ཚེ་རིང་དབྱངས་ལྡན། ཨ་ཅག་པ་སངས་སྒྲོལ་མ། བསྟན་འཛིན་མཁས་དབང་། བསྟན་འཛིན་སྦྱིན་པ་དང་ནང་མི། ཚེ་རིང་བསོད་ནམས། བློ་ལྡན་ཚེ་རིང་དང་ནང་མི། ཕུན་ཚོགས་སྒྲོལ་མ། སྐལ་བཟང་ཕུན་ཚོགས། ཤར་རྩེ་ཚང་ནང་མི། འོ་འདི་འདྲས་བྱས་ཨ་ནི་ད་ལྟ་ཝཱ་ར་ཎ་སི་གི་ཏོག་དབྱིབས་གཉན་རིམས་འདི་འདྲས་ཀྱི་གཉན་འཕྲང་ཅིག་གི་དུས་ཚོད་དེ་ལ་ནི། ཆར་དུས་ཀྱི་དེ་འདྲའི་དཀའ་ངལ་འཕྲད་བཞིན་པ་ལ་ད་འདུག་སེ་ཅིག་ཨ་ནི་འདི་གནང་སོང་། འདི་ལ་ནི་མཐུན་རྐྱེན་སྦྱར་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་ད་ལྟ་མ་གི་ཁོ་རང་ཚོ་ཚོགས་བཙུགས་ས་ལ་འདུག་ཞུ་ཡ་ཡིན།